ཚོགས་གཙོ་ཚོགས་གཞོན་ལྷན་རྒྱས་གཙོས་པའི་ཚོགས་མི་ལྷན་རྒྱས་ཡོངས་ལ་ཡ་ལྷག་དཀར་བཟང་ཞུ་བ་དང་། ད་དེ་རིང་ངས་འདུག་ལྷག་དཀར་གྱི་གཏམ་བཤད་འདི་ཟ་ཁུ་གཅིན་སྙི་གི་སྔོན་འགོག་ཐོག་ལ་ཅིག་ཞུས་ན་བསམ་སོང་། ད་ཨིན་ཇི་ནང་ལ་ཡ་ཌའི་བི་ཊིས་ཟེར་གྱི་རེད་བ། ད་འདིའི་སྔོན་འགོག་ཐོག་ལ་གལ་ཆེན་པོ་འདྲ་ཅིག་མཐོང་སོང་། གང་ཡིན་ཟེར་ན་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ཡ་ད་ནད་གཞི་ད་ལྟ་གཅིན་སྙིའི་ནད་གཞི་འདི་ད་ཇེ་མང་ཇེ་མང་། ཉི་མ་ནས་ཉི་མ་མང་དུ་མང་དུ་རྐྱང་རྐྱང་འགྲོ་གི་འདུག་གང་ཡིན་ཟེར་ན་ད་སྤྱིར་བཏང་སྤྱི་ཚོགས་ནང་གི་སྤྱོད་ལམ་བསྟེན་ཕྱོགས་རེད། ཁ་ཟས་བསྟེན་ཕྱོགས་རེད། དེའི་ཐོག་ལ་ད་འགྱུར་བ་ཆེན་པོ་འགྲོ་གི་རེད། དེ་ག་ས་ཡིན་ན་ཅིག་ཁ་ལག་འདྲ་བོ་ཅིག་ཡིན་པ་ནས་སྟབས་བདེ་ཁ་ལག་ཟ་མཁན་མང་པོ་བྱས་ནས་སྤྱོད་ལམ་ཡིན་ནའི་ཅིག་ད་རྩོལ་བཅག་ལ་སོགས་པ་དམིགས་བསལ་མེད་དུས་ཙམ་པ་མང་པོ་ཅིག་ད་སྟབས་བདེ་བོ་རྐྱང་རྐྱང་ད་འཕྲུལ་ཆས་ཀྱི་རིགས་བསྟེན་དྲགས་བྱས། སྟབས་བདེ་རྐྱང་རྐྱང་ཁ་ལག་ཡིན་ནའི་སྟབས་བདེ། སྤྱོད་ལམ་ཡིན་ནའི་སྟབས་བདེ་གི་རྐྱེན་པས། ཨ་ནི་ཟ་ཁུ་གཅིན་སྙི་གི་ནད་གཞི་འདི་ད་ང་ཚོ་སྨན་ཁང་ལ་ད་བརྟག་དཔྱད་བྱེད་པའི་སྐབས་སུ་ད་བརྒྱ་ཆ་ཡིན་པ་ཡིན་ན་ཅིག་མང་རེ་མང་རེ་མ་གཏོགས་ད་ཉུང་རེ་གས་འགྲོ་གི་མི་འདུག་དེང་སང་དཔེ་མང་པོ་རེད་ཤག་སོང་ཙང་ད་འདི་གི་སྔོན་འགོག་ཐོག་ལ་ཅིག་ཞུས་ན་ཡང་རྣམ་པ་ཚོ་ལ་ཐུགས་འགན་འདྲ་བོ་ཅིག་གསོས་ན་བསམ་སོང་། གང་ཡིན་ཟེར་ན་ད་གཅིན་སྙི་སྔོན་འགོག་འདི་གལ་ཆེན་པོ་རེད་ཤག་གཅིན་སྙིའི་ནད་གཞི་ལས་དེ་ཁོ་རང་ནད་གཞི་རྐྱང་པ་ཁོ་རང་ཙམ་མ་ཡིན་པ། ད་ན་ཚ་འདི་གི་རྐྱེན་པས་ཨ་ནི་བླ་གཉན་ན་ཚ་མང་པོ་ཅིག་ཡོང་གི་འདུག་ཟ་ཁུ་གཅིན་སྙི་འདི་གལ་སྲིད་ཅིག་ན་ཚ་ནད་གཞི་འདི་ཕོག་པ་ཡིན་ན་འདི་གི་ཞོར་ལ་ཅིག་ནད་མང་པོ་ཅིག་ཁོས་ཁྲིད་ཡོང་གི་འདུག་བ། དཔེ་ཆ་བཞག་ན་ཁྲག་ཤེད་ཀྱི་ན་ཚ་རེད། ད་ག་ནང་བཞིན་སྙིང་གི་ན་ཚ་རེད། ཡང་མཁལ་མའི་ན་ཚ། མཁལ་མ་འཕྲོ་བརླག་འགྲོ་ཡ་ལ་སོགས་པ། ད་ག་ནང་བཞིན་ད་ང་ཚོ་གི་ཀླད་གྲིབ་ཀླད་པའི་ནང་གི་ཀླད་རྩའི་ནང་ལ་ཡ་ཅིག་ད་དེ་འདྲའི་ཁྲག་རྩ་འགག་ཡ་ལ་སོགས་པ། ད་ཁོ་ཟ་ཁུ་གཅིན་སྙི་ཟེར་དུས་ཙམ་པ་ཁོ་ག་ད་བད་ཚིལ་གྱི་རང་བད་ཀན་དང་ཚིལ་གྱི་རང་བཞིན་སོང་ད་ཀླད་པའི་ནང་ལ་ཁྲག་རྩ་དེ་ཚོ་འགག་ཡ་ལ་སོགས་པ། ད་ག་ནང་བཞིན་མིག་རྩའི་ནད་ཟེར་ད་མིག་གི་ན་ཚ་ཡང་མིག་གི་རྩ་ནང་ལ་ཤོར་བྱས་ནས་ཡང་ཅིག་མིག་རྩ་སྐྱོ་བོ་ཆགས་བྱས་མིག་དཔེ་འདི་མཐོང་ལས་མ་མཐོང་ལས་རབ་རིབ་དེ་འདྲའི་ཆགས་ཡ་ལ་སོགས་པ། དེ་ནས་ད་ག་ནང་བཞིན་ཡན་ལག་གི་རྩ་དཀར་ནང་བཞིན་ད་ཡན་ལག་དེ་ཚོ་ཚིགས་ཡན་ལག་རྩ་དེ་ཚོ་ཧྲེང་ཡ་ལ་སོགས་པ་གང་ལྟར་ནད་གཞི་མང་དག་ཅིག་གང་ལྟར་ཁོ་གི་ཞོར་ལ་ཡ་ཁྲིད་ཡོང་གི་རེད། ད་དེ་ལ་ང་ཚོའི་གི་བླ་གཉན་གྱི་ནད་ད་དེ་ཞུ་གི་རེད། སོང་ཙང་ད་དེ། དེ་དང་མ་ཟད་ནི་ནམ་གྲང་ཤིག་ན་ཚ་དེ་ཞོར་ལ་ཁྲིད་ཡོང་གི་རེད། ཨ་ནི་ད་ང་ཚོ་འཇིག་རྟེན་མི་ཆོས་ཀྱི་ནང་ལ་ཡ་ད་ག་ཚོད་ཕོ་མོ་གི་ད་ག་རེ་ང་ཚོ་གི་འཁྲིག་སྤྱོད་ཀྱི་སྤྱོད་པ་དེ་ཚོ་ནས་ཉམས་དེ་ཚོ་ནས་སྐྱོ་པོ་ཆགས་ཡ་ལ་སོགས་པ། ཨ་ནི་ད་རྨ་ལ་སོགས་པ་འབྲུམ་ཐོར་འབྲུམ་པ་དང་ཐོར་པ་ལ་སོགས་པ་དེ་འདྲའི་མང་དག་ཅིག་གང་ལྟར་ཟ་ཁུ་གཅིན་སྙི་དེ་གི་ཁྲིད་ཀྱི་ཡོད་རེད། གལ་སྲིད་ནད་གཞི་དེ་ཕོག་པ་ཡིན་ན། དེ་འདྲ་སོང་ཙང་ད་དེ་གི་སྔོན་འགོག་དེ་ཅིག་ཤེས་པ་ཡིན་ན་ཡང་ནད་གཞི་མང་པོ་ཅིག་ཞོར་ལ་ཁོ་ཡོང་གི་མ་རེད་བ། སོང་ཙང་ཟ་ཁུ་གཅིན་སྙི་ཁོ་རང་ཐོག་ལ་ཡང་སྔོན་འགོག་གནང་ཐུབ་ན་དེ་དཔེ་གལ་ཆེན་པོ་རེད་ཤག་ཨོ་ད་དེ་ནི་ཟ་ཁུ་གཅིན་སྙི་གི་སྤྱིར་བཏང་ངེས་ཚིག་འདྲ་བོ་ཅིག་ཞུས་པ་ཡིན་ན་ད་ཟ་ཁུ་གཅིན་སྙི་དེ་ག་འདྲ་ཅིག་ལ་ཞུ་གི་ཡོད་རེད་ཟེར་དུས་ཙམ་པ། ད་ང་ཚོའི་དུས་དང་རྣམ་པ་ཀུན་ཏུ་ཅིག་ཟས་སྤྱོད་ལོག་པ་བསྟེན་པའི་དེ་ཡོང་ཡ་ད་ཡོང་གི་ཡོད་རེད། ད་ཟས་སྤྱོད་ཟས་དེ་ཡ་གཙོ་ཆེ་བ་ཞིག་ད་ཁ་ཟས་ལྕི་བའི་རིགས་དང་སྣུམ་པའི་རིགས་དང་ད་ག་ནང་བཞིན་ད་མངར་ཤས་ཆེ་བའི་རིགས་དེ་ཚོ་མང་པོ་བསྟེན། ད་ག་ནང་ཨ་ནི་སྤྱོད་ལམ་ཡ་ཅིག་རྩོལ་བཅག་ཞེ་པོ་ཞེ་པོ་མེད་པ་བྱས། འོ་དེ་འདྲའི་རྐྱེན་པས་ཨ་ནི་ང་ཚོ་གཟུགས་པོའི་ནང་ལ་ཡ་ཅིག་བད་ཚིལ་འཕེལ། ད་བད་ཚིལ་ཟེར་དུས་ཙམ་བད་ཀན་དང་ཚིལ་གྱི་ལྕི་བའི་རང་བཞིན་ཅིག་འཕེལ་ནས་ཨ་ནི་འདི་མ་ཞུ་བ་ཆགས། མ་ཞུ་བ་ཆགས་ནས་དེ་ནི་ད་ག་རེ་ཟེར་དགོས་རེད། དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་ལུས་ཟུངས་ལ་ཕར་འགྱུར་མ་ཐུབ། ད་བཅུད་ལ་ཕར་ལུས་ཟུངས་ལ་ཕར་འགྱུར་མ་ཐུབ་པ་བྱས་ཨ་ནི་འདི་གི་བཅུད་འདྲ་བོ་ཟག་བཅུད་འདྲ་བོ་དེ་མར་གཅིན་པའི་གི་མཉམ་དུ་མར་ཟག་འགྲོ་དུས་ཙམ་པ་ནི་ལ་ཟ་ཁུ་ཟེར་དེ་འདྲའི་གི་མིང་དེ་ཐོབ་ཀྱི་ཡོད་རེད། ད་ཡང་ཆ་ཚང་ཅིག་ད་ཟ་ཁུ་ཡིན་པ་ཙམ་གྱིས་ཚང་མ་གཅིན་པའི་ནང་ལ་ཡ་ཟག་ཟེར་ཡོད། ཁ་ཤས་ཡང་ཅིག་མང་ཆེ་བ་ཅིག་ཡང་ཁྲག་ནང་ལ་ཁོ་སྐོར་ར་བརྒྱབ་ནས་བསྡད་ཀྱི་རེད་བ། སོང་ཙང་ང་ཚོ་ཁྲག་བརྟག་དཔྱད་བྱེད་དུས་ཙམ་པ་མངར་ཆ་དེ་ཕར་ལྟ་དུས་ཙམ་པ་ཁྲག་ནང་ལ་གསལ་གྱི་ཡོད་རེད། གང་ལྟར་ད་ཟ་ཁུ་ཟེར་བཏགས་དགོས་རྒྱུ་མཚན་དེ་ང་ཚོ་གི་བོད་ལུགས་གསོ་བ་རིག་པའི་ནང་ལ་འོ་དེ་ཤེས་ཀྱི་ཡོད་རེད། གང་ལྟར་ལུས་ཟུངས་ཀྱི་ད་བཅུད་ལ་ཕར་འགྱུར་མ་ཐུབ་ཅིག་ཨ་ནི་དེའི་གི་ད་ཟས་བཅུད་དེ་གཅིན་པའི་མཉམ་དུ་མར་ཟག་འགྲོ་དགོས། ད་ཨ་ནི་དེ་ལ་ཟ་ཁུ་གཅིན་སྙི་ཟེར། འོ་དེ་ད་ང་ཚོ་ངེས་ཚིག་འདྲ་བོ་དེ་བྱས། ད་རྩ་བའི་གི་ད་ཟ་ཁུ་གཅིན་སྙི་གི་རྒྱུ་འདྲ་བོ་དེ་ག་རེ་ཟེར་དུས་ཙམ་པ་ཨ་ནི། སྤྱིར་བཏང་སྨན་གཞུང་ནང་ལ་རྒྱུ་རྐྱེན་ལན་ཚྭ་མངར་བསིལ་ལྕི་བའི་ཟས། རླན་ཆེན་མལ་དུག་བད་ཀན་ཚིལ་འཕེལ་བ་དང་ནི་ལྒང་པར་ཟགས་པའི་ཟ་ཁུ་སྐྱེད་པར་བྱེད་ཟེར། འོ་དེ་བྱེད་དུས་ཙམ་པ་རྒྱུ་འདྲ་བོ་དེ་སྤྱིར་བཏང་ད་ཚྭ་རིགས་མང་པོ་བསྟེན་དྲགས་པ། ད་ང་ཚོ་ཁ་ལག་ནང་ལ་ནམ་རྒྱུན་རྒྱུན་དུ་ནས་བེད་སྤྱོད་བྱེད་བཞིན་པའི་ཚྭ་མང་པོ་བསྟེན་རེད། ད་ག་ནང་བཞིན་ད་ཅིག་རྔན་པའི་རིགས་དེ་འདྲ་ཡོད་ར། དེང་སང་ཚྭ་གིས་བཟོས་བཞག་རྒྱུ་ད་ཅིབ་སི་ལ་སོགས་པ་ཁ་ཚ་བོའི་རིགས་ད་ཚྭ་རིགས་མང་པོ་ཞེ་པོ་ཞིག་འདུག་བ། དེ་ཚོའི་གྲས་དེ་ཚོ་བསྟེན་དྲགས་པ་བྱས། ཨ་ནི་ད་མངར་མོའི་རིགས་ད་དེ་རིང་ཁ་སང་ཡིན་རེད་བ། ད་མངར་མོ་རིགས་མང་པོ་ཞེ་པོ་རེད་བ། མངར་ཆའི་རིགས་དེ་ཚོ་བསྟེན་དྲགས་པ་བྱས། ཨ་ནི་ཁ་ཤས་ལྕི་བའི་ཟས་ཟེར་ཙམ་པ་ད་ཤ་དང་ཚིལ་དང་སྣུམ་ལ་སོགས་པ་ལྕི་བའི་རིགས་དེ་ཚོ་བསྟེན་དྲགས་ནས་རྒྱུ་གཅིག་འདི་བྱས། ཨ་ནི་རླན་ཅན་མལ་འདུག་ད་རླན་ཅན་ཟེར་དུས་ང་ཚོ་ས་ཆ་རླན་པ་ཡོད་ས་དང་ད་ག་འདྲ་ཅིག་ག་ཟེར་བ་ད་ཤིང་ནགས་ལ་སོགས་པ་ས་ཆ་རློན་པའི་ས་ཆ་ལ་མང་པོ་ཅིག་ད་དུས་ཚོད་རིང་པོ་རྒྱུན་རིང་པོ་ཅིག་ད་བསྡད་ནས་རེད་ཁོ། དེ་འདྲ་ལ་དུས་ཡུན་བསྡད་དྲགས་པའི་རྐྱེན་གྱིས་ཀྱི་འདི་གི་བད་ཀན་འཕེལ་བའི་ཨ་ནི་འོ་ད་འདི་རྒྱུ་གཙོ་བོ་ཅིག་འདི་ཆགས་འགྲོ་གི་རེད། དེ་དང་ཞོར་ལ་ཟ་ཁུ་གཅིན་སྙི་གི་ད་རྩ་བའི་གི་དབྱེ་བ་དེ། ཟ་ཁུ་གཅིན་སྙི་དེ་ལ་ཟ་ཁུ་20་ཟེར་འདུག་བཤད་ཀྱི་ཡོད་རེད། ད་དེ་ཟ་ཁུ་20་དེ་སྤྱིར་བཏང་གཅིན་པའི་གི་མདོག་ལ་ལྟོས་བྱས་ད་འདུག་ལྟ་བའི་རྣམ་པ་དང་ད་ག་ནང་བཞིན་ངེས་པ་རླུང་མཁྲིས་བད་ཀན་གསུམ་གྱི་ད་སོ་སོ་སོ་གི་རྒྱུ་ལ་ལྟ་བྱས་ད་ག་འདྲ་དེ་འདྲ་བཤད་ཀྱི་ཡོད་རེད། སོང་ཙང་ད་གལ་སྲིད་དེ་བད་ཀན་ལས་གྱུར་པ་ཡིན་ན་བད་ཀན་ལས་གྱུར་པ་དེ་10་བཤད་ཀྱི་ཡོད་རེད། ད་ག་ནང་བཞིན་མཁྲིས་པ་ལས་གྱུར་པ་དྲུག་དང་། རླུང་ལས་གྱུར་པ་བཞི་བྱས་བྱས་ཨ་ནི་ཟ་ཁུ་རྣམ་པ་20་ཟེར་དེ་འདྲའི་གི་གསོ་བ་རིག་པའི་ནང་ལ་བཤད་ཀྱི་ཡོད་རེད། ད་ཡིན་ནའི་འདི་ནི་མ་དེ་ངས་ཀྱི་ད་རྣམ་པ་ཚོ་ལ་ཡ་ཟ་ཁུ་རྣམ་པ་20་རེ་རེ་བྱས་ནས་ཞུ་མི་དགོས་པ་བྱས་རེད་བ། ད་གང་ལྟར་འདི་ངོ་སྤྲོད་འདྲ་བོ་ཅིག་ཞུས་ན་བསམ་སོང་། ད་དེ་ནི་སྤྱིར་བཏང་ང་ཚོ་གི་ཟ་ཁུ་དེ་གཅིན་སྙི་ནད་གཞི་དེ་ཕོག་དུས་ཙམ་པ་ད་མངོན་ཚུལ་བྱས་ར་མངོན་རྟགས་དེ་ཚོ་ཡང་ཏོག་ཙམ་མཁྱེན་ཐུབ་ན་ཡག་པོ་འདུག་སོང་ཙང་སྤྱིར་བཏང་མངོན་རྟགས་དེ་མང་ཆེ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡོད་རེད་ད། ནམ་རྒྱུན་ནས་ཅིག་མལ་སྟན་གཉིས་ལ་རྩིས་ཟེར་དུས་ཙམ་པ་ཅིག་སྡོད་ཡས་དང་སྡོད་ཡས་ལ་དགའ་པོ་བྱས། མར་ཉལ་ཡས་དང་དེ་འདྲ་ཅིག་སྡོད་སྙིང་བྲོ་འདུག་སྙིང་བྲོ་ཡས་རེད། མར་ས་ལ་ཉལ་ཡས་ད་ང་ཚོ་མར་ཉལ་བསྡད་ཡས་རེད། གཉིད་ལ་ཅིག་རྩིས་ཟེར་དུས་ཙམ་པ་གཉིད་ལ་དགའ་པོ་ཞེ་པོ་ཅིག་བྱས། ཨ་ནི་རྔུལ་ནག་མང་པོ་ཐོན་ཡས་རེད། ད་ག་ནང་བཞིན་དེ་གཟུགས་པོ་ལ་ཅིག་དྲི་མནམ་པ་དྲི་མ་ཁ་ཡས་ལ་སོགས་པ། ཨ་ནི་སྐྲ་དང་སེན་མོ་ཅིག་གཏུབ་པ་ཡིན་ན་ལམ་སང་ལམ་སང་རིང་པོ་ཆགས་ཡས་ལ་སོགས་པ། ད་ག་ནང་བཞིན་ཁ་ལ་ཡ་ཡིན་ན་ཅིག་བྲོ་བ། ཁ་གི་རོ་དེ་ཡིན་ན་ཅིག་དུས་དང་རྣམ་པ་ཀུན་ཏུ་ཅིག་མངར་ཅག་ཅག་ཅིག་མངར་ཅག་ཅག་གི་ཅིག་རོ་དེ་འདྲ་བྲོ་བ་དང་། ཨ་ནི་གྲེ་བ་དང་ཅིག་རྐན་ང་ཚོ་གི་ད་མིད་པ་དང་ང་ཚོ་ཡ་རྐན་ཟེར་གི་ར་རྐན་དེ་ཅིག་སྐམ་ཁྲོག་ཁྲོག་ཅིག་སྐམ་གྱི་ཡོད་རྣམ་པ་བྱས། འོ་ད་དེ་འདྲའི་སྐམ་པའི་ཅིག་རང་བཞིན་དང་། ཨ་ནི་ད་ག་ནང་བཞིན་ད་ཅིག་གྲང་མོ་ལ་དགའ་བོ་ཅིག་རེད་བ། ང་ཚོ་ཆུ་གྲང་མོ་དང་དེ་འདྲའི་བཏུང་སྙིང་བྲོ་ཅིག་བསིལ་ལ་བརྩི་བ། གྲང་མོའི་རིགས་ལ་བཏུང་ཡས་དགའ་བོ་ཆགས་དགའ་བོ་ཅིག་དེ་འདྲའི་ཆགས་ཡས་རེད། ད་ག་ནང་བཞིན་མཐིལ་བཞི་ང་ཚོ་གི་རྐང་པ་ལག་པ་ལ་སོགས་པ་མཐིལ་བཞི་དེ་གི་དེ་ཅིག་ཚ་ཤ་རྒྱས་དང་ཚ་ཁྱུག་ཁྱུག་བྱས་རེད། དེ་འདྲ་ཡོང་གི་རེད། ཨ་ནི་ད་དེ་ནས་གཅིན་མདོག་རྙོག་ཅན་བྱུང་ཟེར། གཅིན་པ་གི་མདོག་དེ་ཅིག་རྙོག་མ་ནང་བཞིན་རེད་བ། གཅིན་པ་གར་པོ་གར་པོ་གི་བཟོ་འདྲ་བོ་ཅིག་ཅིག་དཔེ་ཅན་བུར་ཤིང་གི་བཟོ་འདྲ་བོ་དང་ད་གང་ལྟར་གར་པོའི་རང་བཞིན་འདྲ་བོ་ད་མདོག་འདྲ་མ་འདྲ་ཡོང་གི་རེད། གང་ལྟར་ད་རླུང་མཁྲིས་བད་ཀན་གྱི་སོ་སོ་གི་རྒྱུ་ལས་བབས་པའི་ད་གང་ལྟར་གར་པོའི་རྣམ་པ་ཅིག་ཡོང་གི་རེད། ཨ་ནི་ད་ཅིག་མི་འགྱུར་གྱི་རྟགས་ཅིག་ང་ཚོས་ག་རེ་ཤེས་ཀྱི་ཡོད་རེད་ཟེར་དུས་ཙམ་པ། ད་གལ་སྲིད་ཟ་ཁུ་གཅིན་སྙི་གི་ན་ཚ་དེ་འདྲ་ཅིག་ཕོག་ཡོད་ན་ནི། ད་གཅིན་པ་ང་ཚོ་ནམ་རྒྱུན་གཅིན་པ་བཏང་བའི་གི་ཤུལ་ལ་ཡ་ནི། འགྲངས་པའི་ཚོགས་ཀྱི་འདུག་དེ་ཟེར་དུས་ཙམ་པ་ཅིག་གཅིན་བཏང་བའི་རྗེས་ལ་ཅིག་འགྲངས་པོ་དེ་ཚོ་འཁོར་ཡས་ལ་སོགས་པ་རེད་བ། འོ་ད་དེ་ཚོའི་དེ་འདྲ་ལ་སོགས་པའི་གི་རྟགས་མང་པོ་ཡོད་རེད། མ་ཟད་ད་ད་དུང་ཅིག་གཅིན་པ་ཡང་སེ་ཡང་སེ་རེད་བ། ཉུང་ཉུང་ཡང་སེ་དེ་འདྲ་བབས་ཀྱི་ཡོད་རེད། ཡང་ད་ག་ནང་བཞིན་གཅིན་པའི་ནང་ལ་ཡ་ཅིག་ད་ཕོ་མོ་སུ་འདྲ་བྱས་ནས་ཅིག་གཅིན་ལམ་ནང་ལ་ཡ་ཚ་ཤ་རྒྱག་ཡས་ལ་སོགས་པ། ཟ་འཕྲུག་ལངས་ཡས་ལ་སོགས་པ། ཟ་འཕྲུག་ལངས་ཡས་ལ་སོགས་པ། ཨ་ནི་གྲང་ཤུམ་དང་དེ་ནས་གྲང་བ་དཀར་པོ་འཛག་ཡས་ལ་སོགས་པ། མ་ཟད་ཨ་ནི་གཅིན་ལམ་ནང་ལ་གཉན་ཁ་རྒྱབ་ཡས་དང་། ཨ་ནི་འབུར་ཏོག་དང་དེ་འདྲའི་ཐོར་པ་དེ་འདྲའི་ཆུང་ཆུང་དེ་འདྲའི་ཐོན་ཡས་རེད། ཨ་ནི་མིག་འདྲ་བོ་ཅིག་ནས་ང་ཚོའི་མིག་དེ་ཅིག་རབ་རིབ་པའི་འཇག་ཅིག་ཆགས་ཡས་ལ་སོགས་པ། འོ་དེ་དང་དེ་ལ་སོགས་པའི་རྟགས་གང་ལྟར་རྟགས་དེ་ཚོ་མངོན་གསལ་དེ་ཅིག་ཡོང་གི་ཡོད་རེད། ནི་ཟ་ཁུ་གཅིན་སྙི་གི་ནད་གཞི་འདི་ཕོག་པའི་རྗེས་ལ་ཡ་ད་གལ་སྲིད་ང་རང་ཚོ་གི་སྨན་བཅོས་དུས་ཐོག་ལ་མ་བྱས་པ་བྱས། ད་དུང་འདུག་སེ་ད་དུས་ཚོད་འགྱངས་པ་ཡིན་ན་ནི་ང་ཚོས་ད་དཔེ་ཆ་ནང་ལ་ཡ་དེ་འདྲའི་ཀུན་ཀྱང་ཡལ་བར་བོར་ན་ཐོར་པ་འབྱུང་ཟེར། ཨ་ནི་ང་ཚོས་ཀྱི་རྩ་གནད་ད་གཟུགས་པོའི་ནང་གི་གཉན་པའི་གནས་ཡོད་རེད་བ། རྩ་གནད་དེ་འདྲ་ད་དབྱིན་ཇི་ནང་ལ་ལིམ་ནོ་ཌི། འོ་གཉན་པའི་གནས་སུ་ད་ང་ཚོ་འབུར་ཏོག་དང་གཉན་འབུར་ལ་སོགས་པ་འབྲུམ་པ་དེ་འདྲའི་སྣ་ཁ་མ་འདྲ་དེ་འདྲ་10་རེ་ཞིག་དེ་འདྲ་ཐོན་དེ་འདྲ་བྱུང་གི་ཡོད་རེད། ད་དེ་ཚོ་གཉན་པའི་གནས་སུ་བྱུང་བ་ཡིན་ན་ནི་ད་དེ་གཟུགས་པོ་ལ་ཁོ་ཚད་ལ་ད་གནོད་ཡ་ལ་སོགས་པ་དེ་འདྲའི་གི་ཉེན་ཁ་ཡོད་རེད། སོང་ཙང་ད་དུས་ཐོག་ལ་ཅིག་ གང་ལྟར་སྨན་བཅོས་བྱས་རེད། ད་སྔོན་འགོག་བྱས་དེ་གང་ལྟར་གལ་ཆེ་ཤོས་དེ་རེད་འདུག་གལ་སྲིད་སྔོན་འགོག་དེ་གནང་མ་ཐུབ་ན་ད་དེ་ཨ་ནི་ན་ཚ་མང་པོ་ཞིག་གིས་བསླང་གི་འདུག་བ། ད་ང་ཚོ་གི་སྔོན་འགོག་ནང་ལ་ཡ་གལ་ཆེ་ཤོས་དེ་ད་ཟས་སྤྱོད་དེ་ཆགས་འགྲོ་གི་ཡོད་རེད། ཟས་སྤྱོད་ནང་ལ་ཡ་གང་ལྟར་ཡང་ཞིང་རྩུབ་པའི་ཟས་སྐོམ་སྤྱོད་ལམ་བསྟེན་ད་དེ་འདྲ་བཤད་ཡོད་རེད། ད་ཡང་ཞིང་རྩུབ་པ་ད་ང་གང་ལྟར་ནུས་པ་ཡང་བའི་རིགས་ད་དཔེ་ཆ་བཞག་ན་འབྲུ་རིགས་འདྲ་བོ་ཅིག་ན་ཅིག་ཡང་བ་དེ་འདི་ཆགས་འགྲོ་གི་རེད་བ། གང་ལྟར་འབྲུ་རིགས་གསར་བ་དེ་ཚོ་མང་ཆེ་ཅིག་ནུས་པ་ལྕི་བ་དང་འདི་ཤེས་ཀྱི་རེད། ད་འབྲུ་རིགས་རྙིང་པ་དེ་ཚོ་ལོ་ལོན་པའི་འབྲུ་རིགས་དེ་ཚོ་ད་ཡང་བ་ཤེས་ཀྱི་རེད། རྩུབ་པ་ཟེར་དུས་ཙམ་པ་ཅིག་ད་དེང་སང་ཨིན་ཇི་ནང་ལ་སོང་ན་ཕའི་བར་དེ་ཚོ་ཞུ་གི་འདུག་བ། ད་གང་ལྟར་ཅིག་འབྲུ་འདྲ་བོ་ཅིག་ན་འབྲུ་པགས་པ་མ་བཤུས་རྒྱུ་ཡོད་ར། ད་ང་ཚོ་ནས་ད་འབྲུ་རེད་ནས་རེད། ད་མ་རྒན་ལ་སོགས་པ་དེ་ཚོའི་གྲས་དེ་པགས་པ་མ་བཤུས་པའི་གི་འདུག་སེ་བསྟེན་པ་ནི་ད་འདི་ལ་ནུས་པ་རྩུབ་པ་ད་གང་ལྟར་ཕའི་བར་ཡོད་རྒྱུ་ཞིག་ཡོད་རེད། ད་འབྲུ་རིགས་རེད། གོང་ལ་ཞུས་པ་ནི་ཨ་ཤོམ་བྱས། ཨ་ནི་ནས་དང་ད་ནས་ལ་ནས་ནང་ནས་རྩམ་པ་བྱུང་གི་རེད། རྩམ་པ་དེ་ཚོ་ཡོད་ར། ཨ་ནི་ད་ཤིང་ཏོག་འདྲ་བོ་ད་ན་ཞོ་འདི་ཡག་པོ་རེད། དེང་སང་འདི་ད་ཨོ་ཙི་ལབ་ཞིག་འདུག་བ། ང་ཚོ་གི་སེ་ད་ཨོ་ཙི་ལབ་ཡོད་རེད། ཨོ་ཙི་དེ་ཚོ་བྱས། ཨ་ནི་བྲའུན་རའི་སི་ལབ་དེ་འདྲ་ང་ཚོ་འབྲས་སྨུག་པོ་ཞིག་འདུག་བ། དེ་ཚོ་ད་ཁ་སོ་ད་གཅིན་སྙི་གི་སྔོན་འགོག་བྱེད་ལ་ཡག་པོ་འདུག་ཨ་ནི་ད་ནི་ཤིང་ཏོག་གི་རིགས་དེ་ཚོ་ཡོད་ར། ད་སྤྱིར་བཏང་ཤིང་ཏོག་དང་ཚལ་རིགས་མང་ཆེ་ཞིག་བཏོན་ན་འགྲིག་གི་རེད། གང་ཡིན་ཟེར་ན་སྔོ་རྣམས་སྔོ་དེ་ཚོ་མང་ཆེ་ང་ཚོ་ནུས་པ་རྩུབ་པ་ཞིག་ཡོད་རེད། རྩུབ་པ་སོང་ཙང་ད་སྔོ་རིགས་དང་ཚལ་དང་ཤིང་ཏོག་རིགས་མང་ཆེ་ཞིག་བསྟེན་ན་འགྲིག་གི་རེད། ཡག་པོ་ཡོད་རེད། འདི་ཞུ་ཡས་ཅིག་བྱས། ད་ཅིག་ཤིང་ཏོག་འདྲ་བོ་ཅིག་ཡིན་ནའི་ད་དཔེ་ཆ་བཞག་ན་ཀུ་ཤུ་དེ་ཚོ་རེད། ཨ་ནི་སེ་འབྲུ་རེད། ད་ག་ནང་བཞིན་ད་ལྟ་སྐྱུ་རུ་ལབ་ཅིག་འདུག་ང་ཚོ་ཨམ་ལ་སྐྱུ་རུ་དེ་ཚོ་ཡག་པོ་རེད། ཨ་ནི་ཇེག་ཕུ་རུཊ་ལབ་དེ་ཚོ་བྱས། ཇེག་ཕུ་རུཊ་དེ་ཡག་པོ་འདུག་ཨ་ནི་སི་ཊོ་བེ་རི་དང་ལ་སོགས་པ་ད་གང་ལྟར་ཤིང་ཏོག་གི་རིགས་མང་ཆེ་འདྲ་བོ་ཅིག་བསྟེན་པ་ཡིན་ན་ད་སྐྱོན་ཡོད་མ་རེད། དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་ཤ་གི་ཁོངས་སུ་ད་སྤྱིར་བཏང་ང་ཚོ་ལུག་ཤ་དེ་ཚོ་ཚིལ་ལུ་འདི་ཞེ་དྲག་བསྟེན་ཉན་གྱི་མ་རེད། གཞན་པ་ལུག་ཤ་ཡག་པོ་རེད། ལུག་ཤ་འདི་སྤྱིར་བཏང་ང་ཚོ་གི་དྲོད་བརྩི་གི་རེད་བ། དྲོད་འདི་གི་ད་བད་ཀན་འདི་ཞེ་དྲག་འཕེལ་གྱི་མ་རེད། སོང་ཙང་ལུག་ཤ་ཅིག་ཚིལ་ལུ་མེད་པའི་ལུག་ཤ་དང་གཡག་ཤ་རེད། ད་ག་ནང་བཞིན་བྱ་ཤ་དང་ཉ་ཤ་ལ་སོགས་པ་གི་ད་ཤ་རིགས་དེ་ཚོ་ཡང་ཏོག་ཙམ་ནམ་རྒྱུན་ལ་ཤ་ལ་དགའ་བོ་ཡོད་ན་དེ་ཚོ་བསྟེན་པ་བྱས། ད་སྐོམ་འདྲ་བོ་ཅིག་ཡིན་ན་ཅིག་ང་ཚོ་སྤྱིར་བཏང་ང་ཚོ་ད་བོད་དུ་ཡིན་ན་ད་ད་ར་དང་ཕྱུ་ར་ད་ར་དེ་ཚོ་ཞེ་པོ་བསྟེན་གྱི་ཡོད་རེད་བ། སོང་ཙང་ད་ད་ར་དེ་ཚོ་ཡག་པོ་ཡོད་རེད། གང་ཡིན་ཟེར་ན་ད་ཁོ་མར་བཏོན་ཚར་བ། མར་བཏོན་ཟིན་པའི་ད་ར་དང་ད་ཆུ་བསྐོལ་དང་ད་ག་ནང་བཞིན་ད་ང་ཚོ་ལྒ་སྨུག་གི་ཆུ་དེ་ཚོ་ང་ཚོ་ཨ་ད་རག་དང་ཇིན་ཇར་གྱི་ཊི་ལབ་ཀྱི་འདུག་ཆུ། ལྒ་སྨུག་ཆུ་དེ་ཚོ་ཡག་པོ་ཡོད་རེད། ད་ག་ནང་བཞིན་བ་ཕྱུགས་འོ་མ་དང་ཨ་ནི་སྦྲང་རྩི་གི་ཆུ་བཏུང་ཡས། ད་དེ་ཚོ་སྐོམ་གྱི་རིགས་ནས་སྐོམ་གྱི་རིགས་འདྲ་བོ་བྱས་ཡག་པོ་ཡོད་རེད། འོ་ད་སྤྱིར་བཏང་ངེད་ཀྱི་ད་ཚལ་མང་ཆེ་འདྲ་བོ་ཅིག་ཡག་པོ་ཡོད་རེད་ཞུ་ཡིན། ད་ཡིན་ནའི་ཚལ་ནང་ལས་ཅིག་ཁ་ཤས་ཡང་ཅིག་ང་ཚོ་ལ་ཕུག་དེ་ཚོ་ཡང་ལ་ཕུག་བཟོས་པ་དེ་ཚོ་ཡག་པོ་ཡོད་རེད། ཨ་ནི་པད་ཚལ་དེ་འདྲ་སི་པི་ནེ་ཆི་ཟེར་གྱི་འདུག་པད་ཚལ་བྱས། ཨ་ནི་དེ་འདྲ་ཡང་འདི་ཡག་པོ་འདུག་ཟེར། དེ་འདྲ་རྔ་རྒྱུག་ཚལ་ང་ཚོ་ཌྲམ་སི་ཊིག་ལབ་ཀྱི་འདུག་དེ་བྱས། དེ་ནས་ད་སྲན་མ་ལྗང་གུ་ད་སྲན་མའི་རིགས་རེད། སྲན་མ་ཟེར་གྱི་རེད་བ། སྲན་མའི་རིགས་རེད། ད་ད་ག་ནས་པད་ཚལ་རེད། ཐེའུ་པད་ཚལ་ཟེར་ང་ཚོ་བྲོ་ཀོ་ལི་བྲོ་ཀོ་ལི་དེ་ཚོ་བྱས། ད་ག་ནང་བཞིན་ཁག་ཏིག་ཚལ་དེ་ཡག་པོ་ཡོད་རེད། དེ་འདྲ་བི་ཊར་གོ་ཌི་ཁག་ཏིག་ཚལ་རེད། ཨ་ནི་རྒྱ་གར་ལུང་པ་ལ་ང་ཚོ་འདི་ཟ་གི་ཡོད། མེ་ཐི། ཤུ་མོ་ཟ་ཟེར། ང་ཚོ་སྨན་ནང་ལ་ཤུ་མོ་ཟ་མེ་ཐི་དེ་ཚོ་བྱས། ཨ་ནི་སོ་ཡ་བིན་གྱི་རིགས་དེ་ཚོ་བྱས། ཨ་ནི་ད་ལྟ་བོ་ཊལ་གོ་ཌི་ལབ་ཅིག་ཡོད་རེད། ཡང་ཀ་པེ་ཀ་པེ་ལབ་ནི་ད་ལྟ་རིང་པོ་ཅིག་ལོ་ཀི་འདྲ་བོ་རིང་པོ་ཅིག་ཡོད་རེད། དེ་ཚོ་ཡག་པོ་རེད། ད་ག་ནང་བཞིན་ང་ཚོ་གི་བིན་གྱི་རིགས་དེ་ཚོ་འདུག་བ། ད་ལྟ་ཀིཌ་ནི་བིན་ལ་སོགས་པ་སྲན་མའི་རིགས་འདྲ་བོ་དེ་ཚོའི་རིགས་ཡག་པོ་རེད། ད་གང་ལྟར་སྒོ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ཡང་སྒོ་ང་འདི་དཀར་པོ་འདི་ཡག་པོ་ཡོད་རེད་ཟེར་གྱི་ཡོད་རེད། ད་སྒོ་ང་དཀར་པོ་འདི་ད། འོ་འདི་ད་ཟས་ད་ད་དུང་ཟས་མང་པོ་ཞིག་ཡོད་རེད། ཅིག་ད་ང་ཚོ་ད་འདི་བྱས་ད་ཞོར་ལ་ཡ་ད་སྨན་སྣའི་རིགས་དེ་ཚོ་ཡིན་པ་ཡིན་ན་ཅིག་སྨན་སྣ་དེ་ཚོ་བསྟེན་ཐུབ་ན་ཡག་པོ་འདུག་ང་ཚོ་གི་དཔེ་བྱས་ན་ཤིང་ཀུན་དེ་ཚོ་བྱས། ཤིང་ཀུན་ལབ་དུས་ཙམ་པ་ཨོ་ཤིང་ཀུན་བྱས། དེ་ནས་ཡུང་བ་ཊར་མ་རིག་དེ་བྱས། ད་ག་ནང་བཞིན་ཀུ་ལོབ་ལི་ཤི་ལབ་དེ་ཚོ་དང་བཙོང་དང་སྒོག་པ་དང་ནི་ཤིང་ཚ་ལབ་ཅིག་ཡོད་རེད། དེ་འདྲ་ང་ཚོ་ཀ་ཏྲ་མམ་ཤིང་ཚ། ཤིང་རྩ་ཟེར་ཡ་དང་ད་ག་ནང་བཞིན་བྷི་ལེག་པེ་པར་དེ་ཚོ་ད་དེ་ཚོའི་རིགས་དང་གང་ལྟར་སྨན་སྣའི་རིགས་དེ་ཚོ་དེ་བསྟེན་ཐུབ་པ་ནས་དེ་ཚོ་ཡང་ཅིག་ནུས་པ་ད་དྲོ་ལ་དང་རྩུབ་པའི་རང་བཞིན་ཅིག་ཆགས་ཀྱི་ཡོད་རེད། སོང་ཙང་དེ་ཚོ་ཡག་པོ་འདུག་འོ་འདུག་བྱས་བྱས་ད་གང་ལྟར་བསྟེན་དགོས་དེ་ཚོ་མང་ཆེ་ད་ཞལ་ལག་མང་ཆེ་འཇུ་སླ་བ་དང་ད་ངོ་བོ་ཡང་བ་དང་ནུས་པ་རྩུབ་པ་ལ་སོགས་པའི་རིགས་དེ་ཚོ་མང་བ་བསྟེན། ད་དེ་ནས་སྤང་དགོས་དེ་ང་ཚོ་གི་ད་ཞལ་ལག་ག་དུས་ཡིན་ནའི་ད་གལ་ཆེ་ཤོས་དེ་ད་མངར་མོའི་རིགས་དེ་རེད་བ། ད་དེ་རིང་ཁ་སང་ད་མངར་ཟས་དཔེ་མང་པོ་རེད་བ། ང་ཚོ་ཁྲོམ་རའི་ནང་ལ་ཡང་ཅིག་ད་དཔེ་ཆ་བི་སི་ཀིཊ་ལ་སོགས་པ་ད་ཀེག་དང་པེ་སི་ཊི་རི་དང་ད་རྒྱ་གར་ནང་ལ་ད་མངར་མོ་ཞེ་པོ་རེད་བ། ད་མ་ཟད་ཕྱི་རྒྱལ་པོ་རེད་བ། ད་མ་ཟད་ཕྱི་རྒྱལ་ཁག་ལ་ཡིན་ནའི་དེང་སང་ད་སྟབས་བདེ་ཁག་ལ་ད་མངར་མོའི་རིགས་དེ་ཚོ་དཔེ་མང་པོ་ཡོད་ར། སོང་ཙང་ད་མངར་ཟས་ཀྱི་རིགས་དེ་ཚོ་རེད། ཨ་ནི་ད་ག་ནང་བཞིན་ད་སྣུམ་ཤས་ཆེ་བའི་ད་དེང་སང་བར་གར་དང་ད་དེ་འདྲའི་སེན་ཝིཆ་དང་གང་ལྟར་ཅིག་ཕག་ཤ་བརྔོས་མ་ལ་སོགས་པ་ད་གང་ལྟར་ཚིལ་ལུ་དང་ཞག་རྩི་ཆེན་པོ་ཡོད་རྒྱུ་གི་ཁ་ལག་དེ་ཚོ་ད་སྣུམ་བཅུད་ཆེ་བའི་ཟས་དེ་ཚོ་གང་ཉུང་ཉུང་བསྟེན་དེ་གལ་ཆེན་པོ་རེད། འདི་དང་ཞོར་ལ་ཡང་ཁ་ལག་གྲང་མོའི་རིགས་དེ་ཚོ་ང་ཚོ་གི་འཁྱག་པའི་ནང་གི་ད་འཁྱག་པ་ཨའི་སི་སྐད་ཅིག་ཡོད་ར། ད་ང་ཚོ་འཁྱག་སྒམ་ནང་ལ་བཞག་བཞག་བྱས་པའི་ད་གྲང་མོའི་རིགས་དེ་ཚོ་གང་ཉུང་ཉུང་བསྟེན་ཅིག་བྱས། སོང་ཙང་ད་གང་ལྟར་སྣུམ་བཅུད་ཆེ་བའི་ཟས་དེ་ཚོ་གང་ལྟར་འཛེམ་དགོས་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ད་ང་ཚོ་གི་དཔེ་ཆ་ནང་ལ་ཡང་ཅིག་གང་ལྟར་ཟ་ཁུ་གཅིན་སྙི་གི་ནད་དེ་ལ་གཙོ་བོ་དེ་ང་ཚོ་བད་ཚིལ་གཙོ་བོར་བཟུང་ཟེར། ད་གང་ལྟར་གཟུགས་པོའི་ནང་ལ་ཅིག་ཤ་རྒྱགས་པ་ཆགས་ཡ་དང་བད་ཀན་དང་ཚིལ་འཕེལ་ལ་སོགས་པ་ཅིག་ཡོད་ར། འདི་ད་གཙོ་བོ་ལས་འདི་གཙོ་བོ་བཟུང་ནས་ད་གང་ལྟར་སྔོན་འགོག་བྱས་ནས་རེད་བཅོས་བྱས་ནས་འདི་གཙོ་བོ་ལས་བཟུང་ཟེར་དེ་འདྲས་ཟེར་གྱི་ཡོད་རེད། སོང་ཙང་ད། དེའི་གྲས་དེ་གང་ལྟར་ནུས་པ་ལྕི་བའི་གྲས་དེ་ག་དེ་འཛེམ་ཡས་དེ་ནི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་སྤྱོད་ལམ་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་སྤྱོད་ལམ་ནང་ལས་ཅིག་བད་ཀན་གྱི་སྤྱོད་ལམ་འདི་ད་མང་ཆེ་བསྟེན་ཟེར་ཡོད་རེད། བད་ཀན་སྤྱོད་ལམ་ནང་ལ་ད་ཅིག་བད་ཀན་ནད་ལ་རྩོལ་བཅག་བསྟེན་ཟེར་གང་ལྟར་ད་རྩོལ་བ་བྱས་རེད། བཅག་པ་བཅག་པ་ཚུན་ཙམ་པ་ད་ནམ་རྒྱུན་གང་ལྟར་ཅིག་དལ་བོ་མ་བདེ་བ་བྱས་ཅིག་ལས་ཀ་བྱས་ལ་སོགས་པ་ད་གང་ལྟར། ད་གལ་ཆེ་ཤོས་དེ་གང་ལྟར་སོ་སོ་གི་ཞལ་ལག་ག་ཚོད་མཆོད་དགོས་ན་དེ་ལ་དཔག་པའི་ད་རྩོལ་བཅག་བྱས་དེ་གལ་ཆེན་པོ་རེད། ད་ཁོ་ཞི་བ་ཞི་བ་སོ་སོ་ཁ་ལག་ཟ་གི་མེད་ན་ཡང་ཁོ་ཨོ་ཟེར་བ། ད་ཞལ་ལག་མང་པོ་མཆོད་ཡང་དཔེ་ལྷོད་ལྷོད་བསྡད་འགྲོ་ཞིག་ལྷོད་ལྷོད་ཞུ་བ་ན་དེ་འགྲིག་གི་མི་འདུག་གང་ཟེར་ན་ངལ་དུབ་མང་དུ་སྤྱད་ཅིང་གཉིད་མི་ལོག་ཟེར་ཡང་དེ་འདྲ་ཡོད་རེད། གང་ལྟར་ངལ་དུབ་དེ་མང་དུ་བྱས་རྗེས་གཉིད་མི་ལོག་དམིགས་བསལ་གྱི་ཉིན་གཉིད་མ་ལོག་ཉི་མའི་གུང་ལ་ཡ་གཉིད་ལོག་ཡ་རེད། ད་ག་ནང་བཞིན་ཟོས་རྗེས་གཉིད་ལོག་ཡང་ཁ་ལག་ཟ་བའི་རྗེས་ལ་ཡ་གཉིད་ལོག་ཡ། ད་འདི་ཚོའི་གྲས་དེ་རྦད་དེ་ཁོ་རང་ཅིག་ད་ལྟེ་བ་འདྲ་བོ་ཅིག་ཆགས་ཀྱི་འདུག་རྒྱུ་ནང་ལས། ཨ་ནི་ལུས་ཁམས་འཁྱག་མ་བཅུག་ང་ཚོ་ད་དུས་དང་རྣམ་པ་ཀུན་ཏུ་ད་ཞལ་ལག་འདི་ཚོ་མཆོད་པའི་རྗེས་ལ་ཅིག་ཡང་གཟུགས་པོ་གྲང་མོ། ཅིག་གཟུགས་པོ་དྲོ་བཅུད་བྱེད་པར་མ་ཟད་ཅིག་མགོ་ལོག་གྲབ་གྲབ་དང་ཅིག་ལྷགས་པ་གྲང་མོ་ཡོད་ས་ལ་རྒྱུན་རིང་པོ་བསྡད་པ་ན་ད་འདི་གིས་ཅིག་གནོད་ཀྱི་འདུག་ཡང་ཅིག་ནམ་རྒྱུན་ནས་ཉི་མ་དེ་ཚོ་ནས་རན་ཚོད་སྲོ་ཡས་ལ་སོགས་པ་ཉི་མ་དྲོ་ཡས་ལ་སོགས་པ་དེ་ཚོ་རེད། ཨ་ནི་དུས་རྒྱུན་ནས་ཡང་མཚམས་རེ་མཚམས་རེ་ཅིག་གཟུགས་པོ་ལ་ཡ་བསྐུ་མཉེ་ལབ་དུས་ཙམ་པ་མ་སཱཇ་དང་ད་མ་སཱཇ་དེ་ཚོ་ཏོག་ཙམ་བྱེད་ཐུབ་པ་ཡིན་ན་ཅིག་ཡང་མ་ཅིག་ང་ཚོའི་བད་ཚིལ་དེ་ཚོ་མར་སངས་ཡས་ལ་ཡག་པོ་ཡོད་རེད་ཟེར་གྱི་ཡོད་རེད། ད་སོང་ཙང་ད་དྲོ་བཅུད་བྱས་ཏེ་དེ་བས་གལ་ཆེན་པོ་རེད་ཤག་ཨ་ནི་གལ་ཆེ་ཤོས་དེ་ད་རྩོལ་བཅག་བྱས་ཏེ་སོང་ཙང་གཅིན་སྙི་ན་ཚ་ལ་ཡ་ལུས་རྩལ་རྩེད་རེད། ཨ་ནི་ད་ང་ཚོ་བོད་པ་ཡིན་ན་ཅིག་ཕྱག་འཚལ་ལ་སོགས་པ་ད་གང་ལྟར་གཟུགས་པོ་འདི་ཅིག་དལ་བོ་ཅིག་མ་ཞུ་བ་བྱས། དུས་དང་རྣམ་པ་ཀུན་ཏུ་ད་རྩོལ་བཅག་བྱས་ཏེ་གལ་ཆེན་པོ་རེད། ད་གང་ལྟར་ང་ཚོ་སྨན་ཐོག་ནས་ཞུས་པ་ཡིན་ན་ད་སོ་སོ་ཨིན་ཇི་ནང་ལ་ཅིག་རེད་བ། ད་ང་ཚོ་གི་ཀེ་ལོ་རི་དེ་ཚོ་བརན་བྱེད་དགོས་འདུག་དེ་འདྲ་སོང་ཙང་ད་སོ་སོ་གི་ལྟོ་བསྟེན་པ་ལས་དཔག་པའི་ཅིག་ད་འདི་མར་འཇུ་དགོས་ཀྱི་ཡོད་རེད། གང་ལྟར་འདི་འཇུ་བ་བྱེད་པ་ལ་ཅིག་ཡང་ན་ལས་ཀ་བྱེད་དགོས་རེད། ཡང་ན་ཅིག་ད་ལུས་སེམས་གཉིས་ཀྱི་ད་ལས་ཀ་གང་ལྟར་ཅིག་བྱེད་དགོས་རེད་མ་གཏོགས་ཅིག་གི་གང་ལྟར་དལ་བོ་བསྡད་པ་ཡིན་ན་ད་འདི་གི་ཨ་ནི་ད་བད་ཚིལ་འཕེལ་བྱས་ཨ་ནི་ཟ་ཁུ་གཅིན་སྙི་གི་ན་ཚ་ཡོང་ཡས་ཀྱི་ད་འདི་ག་རེ་ཟེར་ད་རྒྱུ་གཙོ་བོ་འདྲ་བོ་ཞིག་འདི་ཆགས་འདུག་འགྲོ་གི་འདུག་སོང་ཙང་ད་རྩོལ་བཅག་ཟེར་དེ་ད་ང་ཚོ་གལ་ཆེ་ཤོས་གཅིག་རེད་ཤག་དེ་འདྲ་འདི་སྤྱོད་ལམ་གྱི་ཐོག་ནས་ཞུས་པ་ཡིན་ན། ད་གང་ལྟར་ད་དུང་མདོར་བསྡུས་ནས་ཞུས་པ་ཡིན་ན་ད་ཅིག་ག་ལབ་དགོས་རེད། ཟས་ཚོད་ཟེར་དམ་ཟས་ཚོད་རན་པ་ཟ་ཟེར་ད་ང་ཚོ་ད་སྤྱིར་བཏང་ནད་གཞི་སྤྱི་ལ་ཁྱབ་ཀྱི་ཡོད་རེད། ད་ད་ལྟ་ཟ་ཁུ་གཅིན་སྙི་འདྲ་བོ་དེ་འདྲའི་གི་སྔོན་འགོག་ལ་ཡིན་སྔོན་འགོག་ཆེད་དུ་ཡིན་པ་ཡིན་ན་ཅིག་དུས་དང་རྣམ་པ་ཀུན་ཏུ་ཅིག་ཟས་ཚོད་ཟེར་དམ་ད་ཁ་ཟས་ཁ་ཟས་ཟས་ཀྱི་ཚུལ་ཤེས་པ་ད་ངས་གོང་ལ་ཞུས་པ་ནང་བཞིན་ཅིག་ག་རེ་ག་རེ་བསྟེན་དགོས་འདུག་ག་རེ་ག་རེ་བསྟེན་དགོས་མི་འདུག་རེད་བ། ཨ་ནི་ཟས་ཚོད་རན་པ་ཟ་བ། ད་ཟས་ཚོད་རན་པ་དེ་དཔེ་གལ་ཆེན་པོ་རེད། ཅིག་ག་རེ་ཟེར་བ་ད་སོ་སོའི་གི་མེ་དྲོད་ལ་དཔག་པའི་ཅིག་རེད་བ། ད་སྤྱིར་བཏང་ནམ་རྒྱུན་ནས་ཅིག་ང་ཚོ་གི་གྲོད་ཁོག་འདྲ་བོ་བྱས་ན་འགྲངས་འགྲངས་མ་ཟ་བ་བྱས་ཅིག་ག་རེ་ཟེར་བ་རེད། ཅིག་ ཚད་གཞི་འདྲ་བོ་ཅིག་ཞུས་པ་ཡིན་ན་ཅིག་ལྕི་ལ་ཇེ་འགྲངས་ཡང་ལ་འགྲངས་ཙམ་ཟེར་བ། ད་ཁ་ཟས་དེ་ནུས་པ་ལྕི་བ་འདྲ་ཞིག་ཡིན་པ་ན་ཅིག་ཡང་ཅིག་ཉུང་ཉུང་ཟེར་རེད་བ། ཉུང་ཉུང་མཆོད་རེད་བ། ཡང་ཁ་ཟས་དེ་ནུས་པ་ཅིག་ཡང་བ་ཡིན་ན་ཅིག་འགྲངས་ཙམ་ཟེར་ལ། ལྕི་ལ་ཇེ་འགྲངས་ཡང་ལ་འགྲངས་ཙམ་མཆོད་ཟེར་ལ་སོགས་པ་བྱས། འོ་དེ་འདྲས་ཀྱི་ཚོད་དཔག་བྱས་བྱས་ཅིག་ཞལ་ལག་མཆོད་རེད། ལྟོ་བའི་ཆ་གཉིས་ཟས་ལ་ཆ་ཞིག་སྐོམ། ཆ་བཞི་པ་ནི་རླུང་གི་གནས་སུ་འཇོག་ད་ང་ཚོས་ཅིག་ཕོ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་དུམ་བུ་བཞི་ལ་བགོས་བྱས་ནི། དུམ་བུ་གཉིས་དེ་ཅིག་ད་ཟས་ཀྱི་ཅིག་གཏོང་བྱེད། ཟས་ཀྱི་ད་སྣོད་འདྲ་བོ་ཅིག་བྱས་ནི། དུམ་བུ་གཅིག་རླུང་གི་གཏོང་བྱ་བྱེད་ད་ནི། དུམ་བུ་གཅིག་དེ་སྐོམ་གྱི་སྣོད་འདྲ་བོ་བྱས་ཅིག་ག་དེ་འདྲ་གི་དེ་འདྲ་ལ་ཚོད་དཔག་བྱས་ཅིག་ཟས་བསྟེན་དེ་ད་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སྔ་མ་མ་ཞུ་ཕྱི་མ་ཟོས་པ་ད་ཞལ་ལག་ཅིག་མཆོད་བྱས་ཡང་། དུས་ཚོད་རིང་པོ་མ་འགོར་བ་རེད་བ། ད་ལྟ་ཟ་ཚར་བ་དང་ཡང་ཅིག་ཆུ་ཚོད་ཕྱེད་ཀ་ཡང་ན་སྐར་མ་20 30་ཅིག་ལ་ཡང་བསྐྱར་ལྟོ་ཕྱི་མ་ཟ་བ་ཡིན་ན་འདི་གིས་མ་ཞུ་བ་བྱས་ཡ་དང་། ཨ་ནི་དུས་མིན་ཅིག་མཚན་ནག་གུང་དུ་བ་ལས་ཅིག་རྒྱགས་ཚད་མཆོད་ལ་སོགས་པ་དུས་མིན་ལ་མཆོད་རེད། ཨ་ནི་མ་སྐོམ་པ་རེད་བ། དུས་རྒྱུན་དུ་ནས་མ་སྐོམ་པ་དེ་འདྲ་ཅིག་ཡང་ཧོབ་སྟེ་ཁ་ལག་གསར་པ་དེ་འདྲ་རྒྱགས་ཚད་མཆོད་པ་ཡིན་ན་ད་དེ་གིས་མ་ཞུ་བ་བྱ། ད་ག་ད་མདོར་བསྡུས་ནས་ཞུ་བ་ཡིན་ན་ག་ད་ཕོ་བའི་མེ་དྲོད་སྲུང་བའི་དེ་དཔེ་གལ་ཆེན་པོ་རེད། ཕོ་བ་ཞིང་ས་བྲལ་བའི་མེ་དྲོད་གསོ། ཕོ་བའི་མེ་དྲོད་དེ་སྲུང་མ་ཐུབ་ན་ཨ་ནི་ཁོ་མ་ཞུ་བ་ཆགས་ཀྱི་རེད་བ། ད་འདི་གི་ན་ཚ་ད་ཟ་ཁུ་གཅིན་སྙི་ལ་སོགས་པའི་ད་ན་ཚ་མང་པོ་ཅིག་བྱུང་གི་རེད། སོང་ཙང་ག་ད་གཅིན་སྙི་སྔོན་འགོག་ལས་ག་ད་ཕོ་བའི་མེ་དྲོད་དེ་ཡག་པོ་ཅིག་སྲུང་ཐུབ་པ་ཡིན་ན། འོ་དེ་ནི་ཏན་ཏན་སྔོན་འགོག་ལས་འདི་ཕན་གྱི་རེད། འོ་འདི་ཅིག་ད་ངེད་ཀྱིས་མདོར་ཙམ་ཅིག་ཞུས་ན་བསམ་སོང་། ཨ་ནི་དེ་དང་ད་ཞོར་ལ་སྤྱིར་བཏང་ནམ་རྒྱུན་ནི་ད་ང་ཚོ་ད་འདི་ཟ་ཁུ་གཅིན་སྙི་ན་ཚ་འདི་སུ་ལ་ཕོག་སླ་བོ་ཡོད་རེད་ཟེར་དུས་ཙམ་པ་ད་ཨིན་ཇི་ནང་ལ་risk factors ལབ་ཀྱི་རེད་བ། ད་ཕོག་ཉེན་ད་ཕོག་སླ་བ་དེ་སུ་ལ་ཡོང་གི་རེད་ཟེར་དུས་ཙམ་པ་སྤྱིར་བཏང་ནམ་རྒྱུན་ང་ཚོ་ནང་མི་གི་བརྒྱུད་ནས་རེད་བ། སྤྱིར་བཏང་རྒྱུད་པ་ལས་ཅིག་ཡོང་གི་རེད་ཁོ། ཕ་མ་ཅིག་ཟ་ཁུ་གཅིན་སྙི་གི་ན་ཚ་དེ་ཡོད་པ་ན་ཡང་ཕྲུ་གུ་ལ་མར་བྱུང་སྟེ་དེ་འདྲས་ཀྱི་ཅིག་ཉེན་ཁ་ཡོང་གི་འདུག་སོང་ཙང་ད་དེའི་ཐོག་ལ་ཅིག་གཟབ་དགོས་ཅིག་ཡོད་རེད། ཕ་མ་ལ་གལ་སྲིད་ཟ་ཁུ་གཅིན་སྙི་ཡོད་པ་ཡིན་ན་ཨ་ནི་ཅིག་སྨན་བཅོས་རེད། ད་སྨན་བཅོས་བྱས་རེད། ད་ཟས་སྤྱོད་བསྟེན་སྟངས་ཀྱི་ཁོ་འཛེམ་དགོས་ཀྱི་རེད་བ། འདི་མ་འཛེམ་པ་ཡིན་ན་ཁོ་ཕྲུ་གུ་ལ་མར་རང་བཞིན་གྱིས་མར་ཁོ་འགོས་འགྲོ་གི་རེད་བ། འདི་གཅིག་རེད་ཤག་ད་གཉིས་པ་དེ་overweight ལབ་དེ་རེད། ང་ཚོ་གི་ད་ལྟ་ཤ་རྒྱགས་པ་དང་ཚོ་ཆེ་བ། ཚོ་ཆེ་དྲགས་ན་ད་གཟུགས་པོ་ནང་ལ་ད་གོང་ལ་ཞུས་པ་ནང་བཞིན་རེད། ད་ག་ད་བད་ཚིལ་ཟེར་དེ་ག་ད་རྒྱགས་དྲགས་ན་འདི་ལ་ཅིག་མང་ང་ཡོང་གི་འདུག་ཨ་ནི་གཅིག་དེ་ང་ཚོ་ཁྲག་ཤེད་མཐོ་པོ་ཡོད་ན། འོ་དེ་ལས་ཡང་ཟ་ཁུ་གཅིན་སྙི་དེ་ན་ཚ་ན་ཡ་དེ་ཡང་ལས་སླ་ཅིག་རེད་ཤག་ད་ག་ནང་བཞིན་physically inactive ལབ་ཀྱི་རེད་བ། གཟུགས་པོ་ལ་རྩོལ་བཅག་མེད་པ་བྱས། ད་ངས་གོང་ལ་ཞུས་པ་ནང་བཞིན་འོ་དེ་འདྲས་ཀྱི་ནམ་རྒྱུན་ནི་ལྷོད་ལྷོད་དེ་ཉིད་དེ་ཚོ་ལས་མང་ང་ཡོང་གི་ཡོད་ས་རེད། ཨ་ནི་ད་ལོ་གི་ཆ་ནས་ཞུ་བ་ཡིན་ནའི་ཅིག་ལོ་40 45 ད་45 46་ག་ད་40་ཞེ་གྲངས་ཡན་འདབ་ལས་ད་མང་ཆེ་འདྲ་བོ་ཅིག་ཡོང་གི་འདུག་ད་ལྟ་ཟ་ཁུ་གཅིན་སྙི་དེ་ཕྲུ་གུ་ལ་ཞེ་དྲག་མེད་པ་འདྲ་ཅིག་རེད། སྤྱིར་བཏང་ཕྱི་ལུགས་ཡང་ཕྲུ་གུ་ལ་ཡོང་ཡ་ཅིག་ཕྲུ་གུ་ལ་ཡང་གཞན་པ་ཅིག་ཞུ་གི་ཡོད་རེད། ད་དེ་ངས་གཤམ་ལ་མར་ཞུ་ཆོག་པ་ཅིག་ཨ་ནི་ཡང་ནམ་རྒྱུན་སྤྱིར་བཏང་ནམ་རྒྱུན་ཁ་སང་ང་ཚོ་གཤག་བཅོས་མང་པོ་བྱེད་ཡས་དེ་འདྲ་འདུག་བ། ད་ང་ཚོ་མཁྲིས་པའི་གཤག་བཅོས་རེད། བུ་སྣོད་གཤག་བཅོས་བྱས་ལ་སོགས་པ་ཡང་གཤག་བཅོས་དེ་འདྲ་མང་པོ་བྱས་པ་ན་དེ་ཚོ་ལ་ཡང་དེ་ཟ་ཁུ་གཅིན་སྙི་ཡོང་ཡ་དེ་ཡང་དེ་ཉེན་ཁ་ཆེ་འདུག་གཅིག་དེ་བྱས། ད་དེ་ནི་ང་ཚོ་གི་ད་གཟུགས་པོ་ལ་ཅིག་ཞེ་པོ་འཁྲུག་ཆ་བཏང་བྱས་རེད་བ། ད་བརྡབ་འགྲམ་ད་བརྡབ་པ་ད་བརྡབ་སྐྱོན་སོགས་བརྡབ་པ་ལ་སོགས་པ་དེ་འདྲ་བྱུང་བ་ན་ནི་ང་ཚོའི་གི་ད་ལྟ་གཤེར་མ་དེ་ལ་ཅིག་གཤེར་མ་འཁྲུག་བྱས། ད་གཤེར་མ་ཟེར་ན་ཨིན་ཇི་ནང་ལ་pancreas ལབ་ཀྱི་རེད་བ། གཤེར་མ་དེ་འཁྲུག་བྱས་ཡང་ཁོ་ཟ་ཁུ་གཅིན་སྙི་འདི་ནང་ལ་ད་གཤེར་མ་གི་insulin ཟེར་མཁན་དེ་བཟོ་གི་ཡོད་ར། སོང་ཙང་ཁོ་དེ་གཤེར་མ་གི་ད་སྣོད་དེ་ལ་སྐྱོན་ཤོར་བ་ཡིན་ན་རིམ་པས་ཀྱི་insulin དེ་སྟངས་འཛིན་བྱེད་ལ་དོ་ཕོག་བྱུང་བྱས་ནི་ཡང་ཁོ་ན་ཚ་དེ་ཕོག་ཡ་གི་ལས་སླ་ཅིག་འདུག་ད་ག་ནང་བཞིན་ད་ཆང་རག་དང་ཐ་མག་མང་པོ་འཐུང་མཁན་དེ་ཚོ་ལས་འོ་དེ་ཚོ་ཕོག་སླ་ཡ་ལས་ད་དེ་ཚོ་risk factor ག་ད་ཕོག་སླ་བ་དེ་ཚོ་དེ་འདྲའི་འགྲོ་ཆགས་འགྲོ་གི་འདུག་སོང་ཙང་ད་དེའི་ཐོག་ལ་སྔོན་འགོག་གནང་ཡ་དེ་འཛེམ་ཟོན་དང་སྔོན་འགོག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཕྱི་ལུགས་ཀྱི་དེ་འདྲ་སྤྱིར་བཏང་ཟ་ཁུ་གཅིན་སྙི་དེ་ལ་ཁོང་ཚོས་ཀྱི་གཙོ་ཆེ་བ་དེ་ད་ང་ཚོ་སྣ་ཁ་གཉིས་ཤིག་ཡོད་རེད། སྤྱིར་བཏང་སྣ་ཁ་མང་པོ་ཞིག་ཡོད་རེད། ད་ཕལ་ཆེར་བཞི་ལྔ་ཅིག་ཡོད་རེད། ཡིན་ནའི་ད་དེ་ནང་ལ་གལ་ཆེ་ཞིག་type 1་དང་type 2། type 1་དང་type 2་diabetes ལབ་བྱས་ཟ་ཁུ་གཅིན་སྙི་རྣམ་པ་གཉིས་ཅིག་ཤེས་ཡོད་རེད། ད་type 1་ཟེར་རེད། type 1་དེ་མང་ཆེ་ད་ལྟ་ཕྲུ་གུ་ལ་བྱུང་གི་འདུག་ད་མི་རྒན་པ་ལ་བྱུང་ཡ་ད་བྱུང་གི་རེད། མང་ཆེ་དེ་ད་ཕྲུ་གུ་ལ་བྱུང་གི་འདུག་ད་དེ་ཁོ་རང་ང་ཚོ་གི་སྣོད་དེ་འདྲ་དེ་ཡོད་ར། གཤེར་མ་ཁོ་རང་ལ་སྐྱོན་ཤོར་བྱས། འདི་གི་གཤེར་མ་དེ་གི་ད་གཤེར་ཁུ་ཡོད་རེད་བ། ད་ཨིན་སུ་ལིན་དེ་ད་ཁྱོན་ནས་རང་བཟོ་ཐུབ་ཀྱི་མི་འདུག་འོ་ད་འདི་ཕྲུ་གུ་ལ་ཡོང་བ་བྱས། ད་འདི་ཨིན་སུ་ལིན་རང་བསྟེན་དགོས་འདུག་ཨིན་སུ་ལིན་ཌི་པེན་ཌེན་ཊི་ལབ་ཀྱི་རེད། ད་ཨིན་སུ་ལིན་བསྟེན་ན་མ་གཏོགས་ཅིག་སྨན་བཏང་ཡས་དང་ད་ཟས་དང་སྤྱོད་ལམ་ད་འཛེམ་ན་ད་སྤྱིར་བཏང་ད་འཛེམ་ཆོག་གི་རེད། ཡིན་ནའི་ད་ག་ད་འདི་ལ་ཨིན་སུ་ལིན་རང་མ་བརྒྱབ་པ་ཡིན་ན་ད་འདི་བཅོས་ཐབས་སུ་དམིགས་བསལ་ཡོད་མ་རེད། ད་འདི་ཊའིབ་1་ལབ་དེ་རེད། ཨིན་སུ་ལིན་ཌི་པེན་ཌེན་ཊི་ལབ་ཀྱི་རེད། ད་འདི་ག་ད་འདི་ཨིན་སུ་ལིན་འདི་བཏོན་དགོས་ཆགས་ཀྱི་འདུག་བ། འདི་གཅིག་རེད་ཤག་ད་འདི་གཉིས་པ་དེ་ལ་ཊའིབ་2་ཌའི་བི་ཊིས་ལབ་དུས་ཙམ་པ་ད་འདི་འདི་རེད་ཨང་། ད་འདི་མི་རྒན་པ་མང་ཆེ་ཞིག་ང་ད་ལྟ་གོང་ལ་ཞུས་པ་ནང་བཞིན་ལོ་40་ཞེ་གྲངས་ཡན་ལ་ཡོང་གི་འདུག་བ། འོ་འདི་གཤེར་མ་འདི་གི་ད་སྤྱིར་བཏང་ཅིག་ཨིན་སུ་ལིན་བཟོས་པ་གང་ཞིག་ལ་ཅིག་ཡང་ཅིག་འདང་ངེས་བཞིན་པ་ཅིག་བཟོས་མ་ཐུབ་པ་ཅིག་སོང་ཙང་ད་ང་ཚོ་འདི་གི་ཤུ་གར་ན་ཚ་ན་གི་རེད་བ། ཁོ་ཨིན་སུ་ལིན་ཟེར་མཁན་དེ་སྤྱིར་བཏང་ང་ཚོ་མངར་མོ་དེ་མར་མེད་པ་བཟོ་མཁན་དེ་གི་ད་རྫས་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་འདི་སོང་ཙང་ད་མགོ་མ་འདང་བའི་རྐྱེན་གྱིས་ཨ་ནི་ཡང་སྨན་ཟ་དགོས་ལ་སོགས་པ་འདི་གཅིག་ཆགས་ཡོད་རེད། ཡང་ཁ་ཤས་ཅིག་ཨིན་སུ་ལིན་འདི་བཟོ་གི་ཡོད་པ་ཡིན་ནའི་ད་ལྟ་ཊའིབ་2་ལབ་དེ་རེད། བཟོ་གི་ཡོད་པ་ཡིན་ནའི་ཡང་ཅིག་འདི་གི་ཨིན་སུ་ལིན་འདི་གི་ད་ཅིག་ག་རེ་ལས་ཀ་བྱེད་མ་ཐུབ་པ་ཅིག་ནུས་པ་མེད་པ་ཆགས་ཅིག་ར། ད་ག་འདྲ་ད་འདི་ལ་ག་འདྲ་གཟུགས་པོའི་ནང་གི་ད་ང་ཚོའི་སེལ་དང་དེ་འདྲ་ཡོད་ར། གཟུགས་པོའི་གི་ད་རྡུལ་ཕྲན་འདི་གི་དེ་ཅིག་ཕར་ཅིག་ཁོ་ཨེག་སེབ་མ་བྱས་བྱས་ར་བ། ཁོ་ནུས་པ་མེད་པ་ཆགས་བྱས། འོ་ད་ཨིན་སུ་ལིན་ཡོད་པ་ཡིན་ནའི་ཁོ་ནུས་པ་མེད་པ་ཆགས་བྱས། འདི་གི་ཡང་ན་ཚ་ཅིག་ཡོང་གི་འདུག་བ། སོང་ཙང་དེ་ཡིན་ན་ཡང་ཨིན་སུ་ལིན་ལེན་དགོས་ཡོད་རེད། ཡང་མིན་ན་ནི་སྨན་ཟ་དགོས་བྱས་བྱས། འོ་ད་དེ་དེ་འདྲའི་སྣ་ཁ་གཉིས་ཅིག་ཆགས་ཀྱི་འདུག་ཊའིབ་1་དང་ཊའིབ་2་ཟེར་བ། གཅིག་ལ་ཨིན་སུ་ལིན་འདི་རྦད་དེ་བཟོ་དགོས་ཡོད་མ་རེད། ཊའིབ་1་ལབ་དེ་ལ། ཊའིབ་2་ཟེར་དེ་ལ་དེ་ཨིན་སུ་ལིན་འདི་ཅིག་གཤེར་མ་དེ་གི་བཟོ་གི་ཡོད་ན་ཡང་ཅིག་ལས་ཀ་མ་བྱས་པ་དང་ཡང་མིན་ན་ཉུང་དྲགས་པའི་རྐྱེན་པས། འོ་དེ་འདྲས་ཀྱི་ད་ཁོང་ཚོས་ཀྱི་མ་འདྲ་ཤེས་ཀྱི་རེད། ཡང་ཁ་ཤས་ཅིག་ཡང་ཕྲུ་གུ་ཅིག་སྐྱེ་དམན་ཕྲུ་གུ་འཁོར་བའི་སྐབས་སུ་གེ་སི་ཊེ་ཤ་ནལ་ད་ལྟ་གེ་སི་ཊེ་ཤན་གྱི་ད་གེ་སི་ཊེ་ཤན་ཟེར་དུས་ཙམ་པ་ཅིག་ཕྲུ་གུ་ཆགས་འཁོར་བའི་སྐབས་སུ་ཡང་དེ་འདྲའི་ཤུ་གར་དེ་འདྲའི་ཏོག་ཙམ་ཅིག་མངར་མོ་ན་ཚ་ན་མཁན་དེ་འདྲ་རེད། ཡང་འདི་རིམ་པས་ཁོ་རང་དྲག་འགྲོ་གི་རེད། སོང་ཙང་ཁོང་ཚོས་ཀྱི་ད་བཤད་དེ་ད་གཙོ་བོ་དེ་འདྲའི་གཉིས་འདྲ་ཅིག་བཤད་ཀྱི་འདུག་འོ་འདུག་སེ་ད་ཕྱི་ལུགས་ནང་ལ་ཡ་གལ་ཆེ་ཤོས་དེ་ཁོང་ཚོས་ཀྱི་ཨིན་སུ་ལིན་ཟེར་དེ་གལ་ཆེན་པོ་ཤེས་ཀྱི་ཡོད་རེད། ད་ཨིན་སུ་ལིན་དེ་གི་ད་ག་ད་ད་ལྟ་མངར་མོ་ལ་སོགས་པ་ད་ང་ཚོ་ཁ་ལག་དེའི་མངར་ཆ་ཡི་རིགས་དེ་ཚོ་ཕར་ཁོས་ཡག་པོ་ཅིག་འཇུ་མ་ཐུབ་པ་བྱས་ཨ་ནི་ཁྲག་ནང་ལ་ཡ་ཅིག་མངར་ཆ་དེ་མང་པོ་འཕེལ། ད་དེ་གི་གུལ་ཀོ་སི་མངར་མོ་དེ་ཨ་ནི་ང་ཚོ་གི་ཕར་བསྒྱུར་མ་ཐུབ་བྱས་སེལ་ནང་ལ་ཡ་བེད་སྤྱོད་བཏང་མ་ཐུབ། ད་སེལ་ཟེར་དུས་ཙམ་གཟུགས་པོའི་ནང་གི་ད་ང་ཚོ་ད་ལས་ཀ་བྱེད་ལ་སོགས་པ་ད་ང་ཚོ་ཁོ་བྱ་བ་ག་རེ་བྱེད་པ་ནི་དེ་ལ་ང་ཚོ་ཤུགས་རྒྱག་དགོས་ར། ཤུགས་ཀྱི་ད་ག་ཚོ་ཨེ་ནར་ཇི་ཁོ་ཟུངས་ལ་ཡ་ཕར་བསྒྱུར་མ་ཐུབ་པ་བྱས་ཨ་ནི་ཁོ་ཁྲག་ནང་ལ་འདུག་ལྷག་ནས་བསྡད་བྱས། འོ་དེ་འདྲས་དེ་ལ་ད་ཁོང་ཚོས་ཀྱི་ཤུ་གར་ཟེར་བཤད་ཀྱི་ཡོད་རེད། ད་ག་འདྲ་ཁོང་ཚོས་ཀྱི་ཨིན་སུ་ལིན་དེ་གི་ལས་ཀ་བྱེད་ཀྱི་མི་འདུག་ད་ག་འདྲ་ཁོ་དེ་འདྲས་བཤད་ཀྱི་ཡོད་རེད། ད་ཡིན་ན་དོན་དག་དེ་ད་ང་ཚོ་བོད་ལུགས་གསོ་བ་རིག་པ་དང་ཁོ་དོན་འདི་ཕར་ད་ག་རེ་ཟེར་དགོས་རེད། མདོར་བསྡུས་ནས་བཤད་པ་ཡིན་ན་འདྲ་བོ་འདྲ་བོ་རེད་ཤག་ད་གང་ཐ་དད་པ་ཞིག་དང་ཅིག་རྒྱབ་འགལ་དེ་འདྲ་གའི་དམིགས་བསལ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ད་ཁོང་ཚོས་ཀྱི་ཨིན་སུ་ལིན་གྱི་ལས་ཀ་བྱེད་ཀྱི་མི་འདུག་ཟེར་ཙམ་པ་ད་རྡོག་རྡོག་བཤད་ན་ང་ཚོ་བོད་ལུགས་གསོ་བ་རིག་པ་ནང་ལ་ཡ་ཅིག་ཕོ་བའི་གནས་སུ་ད་དྭངས་མ་མ་ཞུ་བ་དང་གང་ལྟར་འདི་འཇུ་ཐུབ་ཀྱི་ཡོད་མ་རེད། ད་ཨིན་སུ་ལིན་ད་ལྟ་ང་ཚོ་གཤེར་ཁུ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཅིག་ད་རྒྱུ་མ་དང་ཕོ་བའི་འོག་ལ་ཡ་གནས་ཀྱི་ཡོད་ར། ད་ང་ཚོ་འདི་ནང་ལ་མ་ཞུ་བ་ཆགས་ཀྱི་ཡོད་རེད། དཔེ་ཆ་ནང་ལ་ཡ་ཅིག་མཁྲིས་པ་འཇུ་བྱེད་ཞུ་དང་མ་ཞུ་བར་ན་གནས་ཟེར་བ། ང་ཚོ་མཁྲིས་པ་འཇུ་བྱེད་འདི་ལ་བཞག་ནས་མ་འགྲིག་ཟེར་གྱི་ཡོད་མ་རེད། མཁྲིས་པ་འཇུ་བྱེད་འདྲ་བོ་ཅིག་ཡིན་པ་ནི་ཞུ་དང་མ་ཞུ་བར་ན་གནས་ཟེར་དུས་ཙམ་པ། ཞུ་བའི་གནས་དེ་ད་ང་ཚོ་རྒྱུ་མ་དེ་བཤད་ཀྱི་ཡོད་རེད། མ་ཞུ་བའི་གནས་དེ་ཕོ་བ་དེ་བཤད་ཀྱི་ཡོད་རེད། ད་དེ་གི་བར་དུ་ལ་ནི་མཁྲིས་པ་འཇུ་བྱེད་ཟེར་ཡས་དེ་ཡོད་རེད། ད་དེ་ད་ཨིན་སུ་ལིན་ཟེར་མཁན་དེ་གཤེར་ཁུ་ད་གཤེར་མའི་གཤེར་ཁུ་དེ་གཤེར་མ་ཁོ་རང་གནས་ཀྱི་ཆ་ནས་ཞུ་བས་ན་ད་ནི་ཕོ་བ་རྒྱུ་མ་གི་འོག་ལ་ཕོ་བ་དང་རྒྱུ་མ་གི་བར་དུ་རང་ལ་ཡོད་རེད། འདི་བར་ལ་ཡོད་དུས་ཙམ་པ། ད་ག་ན་མ་ཞུ་བའི་རང་བཞིན་ཅིག་ལ་ཁོ་བརྩིས་ན་འགྲིག་གི་འདུག་ད་དོན་མདོར་བསྡུས་ནས་ཞུས་པ་ཡིན་ན་ངེད་ཀྱིས་ད་ཕྱི་ལུགས་འདི་ལ་ག་ཅི་ནས་ཞུ་ཡིན་ལབ་དུས་ཙམ་པ། ཕྱི་ལུགས་ཀྱི་ཨིན་སུ་ལིན་གྱི་དེ་ལས་ཀ་བྱེད་ཀྱི་མི་འདུག་ལས་ཀ་བྱེད་ཀྱི་མི་འདུག་ཟེར་དེ་འདྲ་བཤད་ཀྱི་རེད་ད། མདོ་དོན་ཡང་སྙིང་དེ་ག་ད་མ་ཞུ་བའི་རང་བཞིན་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་རེད་སོང་། གསལ་པོ་གསལ་རྐྱང་རེད་ཤག་སོང་ཙང་ད་ང་ཚོ་དུས་དང་རྣམ་པ་ཀུན་ཏུ་ཕོ་བའི་མེ་དྲོད་སྲུང་བའི་རེད། རྩོལ་བཅག་བྱས་རེད། ཁ་ཟས་ ད་ཡང་བ་བསྟེན་རེད། རྩུབ་པའི་རིགས་བསྟེན་རེད། ཅིག་འཇུ་སླ་བའི་རིགས་བསྟེན་རེད། ཨ་ནི་དྲོ་བཅུད་བྱེད་རེད། ཨ་ནི་ད་མངར་མོའི་གྲས་དེ་ད་གང་ཉུང་ཉུང་དུས་དང་རྣམ་པ་ཀུན་ཏུ་བསྟེན་དེ་ད་གལ་ཆེན་པོ་རེད་ཤག་གང་ཉུང་ཉུང་བསྟེན་ཐུབ་ན་ཡག་པོ་འདུག་ཨ་ནི་དེ་ནས་མཐའ་མ་ད་ངས་འདི་ཞུས་ན་བསམ་སོང་། གང་ལྟར། ད་འདི་ངས་དཔེ་གལ་ཆེན་པོ་མཐོང་འདུག་ང་རང་ཚོ་ཞལ་ལག་ག་འདྲ་ཅིག་མཆོད་པ་ཡིན་ནའི་སོ་སོའི་གི་རྩོལ་བཅག་ལས་འདི་ཞལ་ལག་མང་པོ་མཆོད་པ་ཡིན་ན་འདི་ལ་དཔེ་རྩོལ་བཅག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཁ་ཤས་རྒྱགས་ཚད་མཆོད་རེད་བ། ཡང་འདི་རྩོལ་བཅག་ཁྱོན་ནས་མེད་པའི་ལྷོད་ལྷོད་ཞུ་བ་ཡིན་ན་འདི་དཔེ་སྡུག་ཅག་རེད་ཤག་ཨ་ནི་ཡང་ཞེ་པོ་ཞེ་པོ་མ་མཆོད། ཡང་ཞེ་དྲག་ཟ་གི་མེད་པ་ཡིན་ན་ཁོ་ད་ཏག་ཏག་ག་ལ་གང་འཚམ་ད་བེ་ལེན་སི་འདྲ་བོ་ཅིག་ཁོ་རན་ཚོད་འདྲ་བོ་ཆགས་འགྲོ་གི་རེད་བ། རྒྱགས་ཚད་ཟ་ར་ནི་འགུལ་སྐྱོད་བྱས་མེད་པ་ཡིན་ན་ད་འདི་གི་ན་ཚ་མང་པོ་ཅིག་སློང་གི་ཡོད་པ་བྱས། ཨ་ནི་དམིགས་བསལ་གྱི་ཟོས་ཚར་བའི་རྗེས་ལ་ཉལ་ཡ་དང་། ཉིན་གཉིད་ཉལ་ཡ། ཉི་མའི་གུང་ལ་ཅིག་གཉིད་ཉལ་ཡ་དེ་ཚོ། འོ་དེ་ཚོ་གནོད་ཆེན་པོ་རེད་ཤག་འོ་དེ་འདྲའི་འདྲ་བོ་ཅིག་ད་མདོར་བསྡུས་འདྲ་བོ་ཞིག་ཞུས་ན་བསམ་སོང་། ཨ་ནི་ཐུགས་རྗེ་ཆེ།